གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་164པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་རྣམ་པ་ལྷན་རྒྱས་ལ་སྟག་མོ་ལུས་སྦྱིན་གྱི་གཏམ་རྒྱུད་སྐད་གྲགས་ཅན་དེ་ཞུ་གི་ཡིན་ད། མདོ་མཛངས་བླུན་ནང་ལ་གསུངས་བཞག་པའི་ཨ་ནི་གཏམ་རྒྱུད་སྙན་གྲགས་ཅན་དེ་ཚུར་བཏོན་ཏེ་རྣམ་པ་ལྷན་རྒྱས་ལ་གོ་བདེའི་ལམ་ནས་འགྲེལ་བརྗོད་ཞུ་གི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་རོགས་གནང་། བྱས་ཙང་གཏམ་རྒྱུད་འདི་ནི་ཨ་ནི་བྱམས་སྙིང་རྗེ་ལྡན་པའི་རྒྱལ་པོའི་སྲས་སེམས་ཅན་ཆེན་པོ་མཆོག་གིས་རྒྱལ་པོའི་ཕོ་བྲང་ནང་ལ་སྐྱིད་ཞིང་རྒྱགས་པའི་འཚོ་བ་ལ་ཡང་ཞེན་པ་མ་ཆགས་པ་བྱས། ཨ་ནི་རང་གི་སྲོག་ཀྱང་བློས་བཏང་གནང་ནས་ཨ་ནི་ཤི་ལ་ཉེ་བའི་སྟག་མོ་མ་བུ་གསུམ་སྐྱབས་གནང་མཛད་པའི་རླབས་ཆེན་གྱི་གཏམ་རྒྱུད་འདི་ཐོག་མ་ཨ་ནི་ག་འདྲ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་གོང་གི་ཨ་ནི་ཚེ་རབས་སྔ་མ་སྔ་མ་སྔ་མའི་དུས་སུ་བྱུང་བའི་ཨ་ནི་སངས་རྒྱས་ཀྱི་མཛད་རྣམ་ཅིག་རེད། འདི་ཨ་ནི་རིམ་པས་ཞུ་གི་ཡིན། སྔོན་མ་སྔོན་མ་བསྐལ་པ་དཔག་ཏུ་མེད་པའི་དུས་གཅིག་ན་ཟེར་ན་ད་བར་དུ་ལོ་ཁྲི་ཕྲག་འབུམ་ཕྲག་གི་སྔོན་གྱི་དུས་ཚོད་ཅིག་ལ། ཨ་ནི་རྒྱལ་ཕྲན་5000་ལྷག་ལ་དབང་བསྐུར་མཁན་གྱི་རྒྱལ་པོ་ཨ་ནི་ཤིང་རྟ་ཆེན་པོ་ཟེར་བ་ཞིག་བྱུང་བ་རེད། རྒྱལ་པོ་དེའི་རང་ཉིད་ཀྱི་འཇོན་ཐང་དང་མཐུ་དང་བསོད་ནམས་ཧ་ཅང་ཆེ་བ་ལ་བརྟེན་ནས་ཨ་ནི་ལོ་རེ་བཞིན་རྒྱལ་ཁམས་ཡོངས་ལ་ཡང་ཆར་ཆུ་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་དང་རྟ་ནོར་ལུག་གསུམ་གྱི་འཕེལ་ཁ་ཤིན་ཏུ་རྒྱས་ནས་ཨ་ནི་རྒྱལ་པོ་དེའི་མངའ་འོག་ཏུ་ཡོད་པའི་འབངས་མི་སེར་ཡོངས་སུ་རྫོགས་པ་བདེ་སྐྱིད་ཀྱི་འཚོ་བར་རོལ་རྒྱུ་བྱུང་། བྱས་ཙང་རྒྱལ་པོ་ཤིང་རྟ་ཆེན་པོ་ཞུ་བ་ཁོང་ལ་ཡང་སྲས་གསུམ་ཡོད་པའི་ནང་ནས་ཆེ་བའི་མཚན་ལ་ཡང་སྒྲ་ཆེན་པོ་ཞུ་བ་དང་། འབྲིང་བའི་མཚན་ལ་ཡང་ལྷ་ཆེན་པོ་ཞུ་བ། ཨ་ནི་སྲས་ཆུང་ཤོས་དེའི་མཚན་ལ་ཡང་སེམས་ཅན་ཆེན་པོ་ཞུ་བ་བཅས་སྲས་གསུམ་འདུག་བྱས་ནས་བྱུང་། དེ་ནས་གནམ་གཤིས་ཧ་ཅང་ཡག་པའི་ཉིན་ཞིག་ལ་ཡང་ནི་རྒྱལ་བློན་བཙུན་མོ་སྲས་དང་བཅས་པ་གླང་པོ་ཆེ་དང་ད་ག་ནང་བཞིན་གྱི་རྟ་ལ་ཆིབས་བྱས་ཨ་ནི་ཤིང་ནགས་སྣ་ཚོགས་ལྡན་ཞིང་བྱ་བྱིའུའི་གསུང་སྙན་སྒྲོག་པ་མེ་ཏོག་ཁྲ་ལམ་མེ་ཡོད་ས་ཞིག་ལ་ཡང་སྐྱོ་སངས་དང་གླིང་ག་གཏོང་བར་ཕེབས། ཡིད་དུ་འོང་བའི་ས་ཆ་དེར་ལ་ཡང་ཁོ་རང་ཚོ་འབྱོར་དུས་ཨ་ནི་རྦད་དེ་སྒར་བཏབ་བྱས་གུར་ཕུབ། གུར་མང་པོ་གྲ་ཏིང་ངེ་ཕུབ་ཡོད་པའི་ནང་ནས་ཨ་ནི་རྒྱལ་པོའི་གུར་དེ་ནི་ཨ་ནི་སྐར་ཚོགས་ཀྱི་ཁྲོད་དུ་ཟླ་བ་ཤར་བ་ཟླ་དཀར་ཤར་བ་ནང་བཞིན་ཨ་ནི་རྦད་དེ་གསལ་ལྷང་ངེ་མཐོང་ཡས་ཀྱི་མངོན་ཡས་ཀྱི་དེ་འདྲས་ཀྱི་གུར་ཆེན་པོ་ཅིག་ཕུབ་བྱས་ཨ་ནི། འཁོར་གཡོག་ཚོས་བྲེལ་བྲེལ་འཚུབ་འཚུབ་ངང་ནས་གསོལ་ཚིགས་སྣ་ཚོགས་བཟོས་པ་མ་ཟད་ད་ག་ནང་བཞིན་གྱི་གསོལ་ཇ་དང་ཨ་ནི་མཆོད་ཆང་བཀྱག་ཡས་ལ་བྲེལ་འཚུབ་ངང་ནས་འདུག་བྱས་ནས་གྲ་སྒྲིག་གནང་། རྒྱལ་པོ་དང་བཙུན་མོ་ད་ག་ནང་བཞིན་བློན་པོ་ཐམས་ཅད་ཨ་ནི་ཟས་སྣ་མི་གཅིག་པ་18་དང་རྒུན་ཆང་དང་འབྲས་ཆང་ལ་སོགས་པ་ལོངས་སྤྱོད་བྱེད་པ་མ་ཟད་ད་ག་ནང་བཞིན་གྱི་གླུ་གར་ལ་རོལ་ཞིང་དགའ་དགའ་སྤྲོ་སྤྲོའི་དཔལ་ལ་རོལ་བཞིན་པའི་སྐབས་དེར་ཨ་ནི། རྒྱལ་སྲས་གསུམ་ནི་ལང་ཚོ་དར་ལ་བབས་པའི་ན་གཞོན་ཡིན་པར་བརྟེན་ནས་ལམ་སང་མདའ་གཞུ་ཕྱག་ཏུ་འཁྱེར་ནས་ཤིང་ནགས་དཀྱིལ་ལ་ཕེབས་པ་དང་སྦྲགས་ཨ་ནི་ཤིང་ནགས་དཀྱིལ་ལ་ཡང་ཨ་ནི་སྟག་གི་ཚང་ཞིག་ཡོད་པ་གཟིགས། སྐབས་དེར་སྟག་ཚང་དེའི་ནང་ལ་ཡང་ཨ་ནི་སྟག་མོ་དང་སྟག་ཕྲུག་གཉིས་འདུག་སེ་ཉལ་ཡོད་པ་གཟིགས་དུས་རྒྱལ་སྲས་སྒྲ་ཆེ་བ་དང་ལྷ་ཆེ་བ་གཉིས་ཀྱིས་ལམ་སང་མདའ་གཞུ་ཡར་བཀང་བྱས་སྟག་མོ་ལ་ཡང་མདའ་རྒྱག་གྲབས་གནང་དུས་ཨ་ནི་སྲས་ཆུང་བ། སེམས་ཅན་ཆེན་པོ་མཆོག་གིས་ཨ་ནི་སོ་སོའི་གཅེན་པོ་གཉིས་བཀག་བྱས་རང་ཉིད་སྟག་མོ་མ་བུ་གསུམ་ཡོད་ས་དེ་ལ་ཡར་ཕེབས། དེ་ནས་སྲས་གསུམ་སྟག་ཚང་གི་འཁྲིས་ལ་སླེབས་དུས་ཨ་ནི་སྟག་མོ་ནི་ཉལ་ནས་འགུལ་ཙམ་ཡང་བྱེད་ཀྱི་མེད་པ་དང་ད་ག་ནང་བཞིན་གྱི་སྟག་ཕྲུག་གཉིས་སྐྱེས་ཡོད་པ་དེ་ཚོ་ནི་མིག་ཡང་ཕྱེ་མེད་པ་དེ་འདྲས་གཟིགས། བྱས་ཙང་སྟག་མོ་དེ་ཨ་ནི་ཟས་འཚོལ་བར་ཕྱིན་ན་ནི་དེའི་ཤུལ་དུ་རང་གི་སྟག་ཕྲུག་གཉིས་གཅན་གཟན་གཞན་གྱིས་ཨ་ནི་གནོད་རྒྱག་ཏུ་ཟས་དོགས་ཀྱིས་ཨ་ནི་ད་ག་རང་ལ་བསྡད་པ་ལ་བརྟེན་ནས་ཨ་ནི་ལྟོགས་སྐོམ་གྱིས་ཤིན་ཏུ་མནར་ཏེ་སྟག་མོ་མོ་རང་མགོ་ཡང་ཡར་འཁྱོག་ཐུབ་ལས་མ་ཐུབ་ལས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་པ་ལ་བརྟེན་ནས་ཨ་ནི་སྲས་སྒྲ་ཆེན་པོས་སྟག་མོ་དེ་ལ་ཡར་གཞུ་གིས་དེ་གཞུ་གཞུ་བྱས་བྱས་ཨ་ནི་ལྟ་དུས་སྟག་མོ་དེ་ཨ་ནི། དྲ་འབུ་ཚོ་འདར་སིག་སིག་བྱས་པ་ལས་ཨ་ནི་མིག་ཡང་ཡར་ཕྱེ་ཐུབ་ལས་མ་ཐུབ་ལས་ཀྱི་གནས་སྟངས་དེ་འདྲ་ཅིག་གཟིགས། སྐབས་དེར་རྒྱལ་སྲས་ཨ་ནི་སེམས་ཅན་ཆེན་པོས་རང་གི་གཅེན་པོ་གཉིས་ལ་ཡ་ད་སྟག་མོ་དེ་བསྐྱབས་པ་ཡིན་ན་ཨ་ནི་ག་འདྲ་ཟེར་ནས་བསྐྱབ་དགོས་ནོ་ཟེར་ནས་སྐད་ཆ་དྲིས་དུས་ཨ་ནི་སྲས་ཆེ་བ་གཉིས་ཀྱིས་ག་རེ་གསུངས་པ་རེད་ཟེར་ན། སྟག་མོ་མ་བུ་གསུམ་བསྐྱབས་པ་ལ་ཡ་ངེས་པར་དུ་ཤ་དྲོན་མོ་དང་ཁྲག་དྲོན་མོ་བཙལ་ནས་ཨ་ནི་ཁོ་ཚོ་ལ་སྟེར་དགོས་རེད་མ་ཞུ་གཞན་དག་བསྐྱབ་ཡ་གི་ཐབས་ཤེས་ཡོད་མ་རེད་ཟེར་ནས་གསུངས་པ་རེད། སྐབས་དེར་སེམས་ཅན་ཆེན་པོས་དེ་ལྟར་བྱས་པ་ཡིན་ན་སེམས་ཅན་གཞན་གྱི་སྲོག་གཅོད་དགོས་པས་ཨ་ནི་སྡིག་པ་གཅིག་གི་སྒང་ལ་སྡིག་པ་ཉིས་བརྩེགས་མ་རེད་དམ་བྱས་ནས་འོ་དེ་འདྲའི་བཀའ་འདྲི་གནང་བྱས་ཨ་ནི་ཁོ་རང་གསུམ་ལ་ཡ་ཐབས་ཤེས་ག་ག་མེད་པ་བྱས་འདུག་བྱས་ནས་ རང་གནས་ལ་ཡང་ལོག་དགོས་པ་བྱུང་བ་རེད་ད། སྲས་ཆུང་བ་སེམས་ཅན་ཆེན་པོ་ནི་དུས་རྒྱུན་དུ་ནས་རིག་པ་རྣོ་ལ་ཨ་ནི་སྙིང་རྗེ་ལྡན་པ། སེམས་ཅན་ཐམས་ཅད་ལ་སྦྱིན་པ་གཏོང་བ་ལ་རྦད་དེ་མཆོག་ཏུ་གྱུར་བ། ཧ་ཅང་གི་བྱམས་སྙིང་རྗེ་ལྡན་པ་ཅིག་ཡིན་པ་ལ་བརྟེན་ནས་ཕར་ཕེབས་པའི་ལམ་བར་ལ་ཡ་ཨ་ནི་བསམ་བློ་ནང་ལ་ག་རེ་འཁོར་གནང་རེད་ཟེར་ན། སྟག་མོ་མ་བུ་གསུམ་དེ་ཐུགས་ནང་ལ་ཡང་ཡང་དྲན་ཞིང་ཨ་ནི་སྙིང་རྗེ་ཚད་མེད་སྐྱེས་གནང་སྟེ་ད། རང་ལུས་སྦྱིན་པ་གཏོང་ཡ་ལ་ཨ་ནི་ཐབས་ཤེས་མི་འདུག་དགོངས་ཏེ་ཨ་ནི་རང་ལུས་སྦྱིན་པ་བཏང་གནང་ཡ་གི་ཐུགས་ལ་འདུག་སེ་འཁོར་གནང་། དེ་འདྲའི་འཁོར་གནང་དུས་ཨ་ནི་གཅེན་པོ་གཉིས་ལ་ཡ་འདུག་ཞུ་དང་། ཇོ་ལགས་རྣམ་གཉིས་ཁྱེད་རང་གཉིས་སྔོན་ལ་ཡ་ཨ་ནི་ཕེབས་རོགས་གནང་། ང་དེ་ལ་ཡ་ལས་ཀ་ཅིག་ཐོན་སོང་། ལས་དོན་ཅིག་སྒྲུབ་དགོས་ཡོད། བྱས་ཙང་ངས་མཇུག་ལ་སླེབས་ཡོང་། རྣམ་པ་གཉིས་ཕེབས་རོགས་གནང་ཞེས་འདུག་ཞུ་བ་དང་། དེ་ནས་ཨ་ནི་རྒྱལ་སྲས་སེམས་ཅན་ཆེན་པོ་ཁོང་རང་སྙིང་རྗེ་ཚད་མེད་དང་བཅས་སླར་ཡང་སྟག་ཚང་ལ་ཡ་ཕར་ཕྱིན་བྱས་ཨ་ནི་སྟག་གི་མདུན་ལ་དུག་ལོག་དེ་ཚོ་ན་བཟའ་ཚོ་མར་ཕུད་བྱས་ཨ་ནི་སྐུ་གཟུགས་ཚང་མ་དམར་རྗེན་དུ་སྟོན་གནང་སྟེ་ཨ་ནི་སྨོན་ལམ་འདི་འདྲ་ཞིག་བསྐྱོན་པ་རེད། བདག་གི་ལུས་པོ་སྦྱིན་པ་བཏང་བའི་བསོད་ནམས་ཀྱིས། མ་གྱུར་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་ཟེར་ནས་སྨོན་ལམ་བསྐྱོན་བྱས་ཨ་ནི། བས་སྟག་མོ་གི་མདུན་ལ་ཡ་འདུག་བྱས་ནས་གཟིམ་བཅུག་ད་སྟག་མོ་ལ་ད་ཟ་རོགས་བྱེད་ཟེར་ནས། སྟག་མོ་དེ་ནི་ཨ་ནི་དབུགས་ལྷེམ་ལྷེམ་ཙམ་བྱེད་པ་མ་གཏོགས་ལུས་སྟོབས་ཟད་དེ་ཁ་ཡང་གདངས་མ་ཐུབ་པ་ལ་བརྟེན་ནས་ཨ་ནི་སྲས་སེམས་ཅན་ཆེན་པོས་སྟག་མོའི་ཁ་ལ་ཡ་སོ་སོའི་ཕྱག་འཆང་ནས་འདུག་བྱས་ན་སྟག་མོས་ཨ་ནི་སྟག་མོས་འགུལ་ཙམ་ཡང་བྱེད་མ་ཐུབ་པ་ལ་བརྟེན་ནས་སེམས་ཅན་ཆེན་པོས་ད་ང་རང་སླེབས་ཡས་དེ་ཕྱི་དྲགས་པ་མེད་འགྲོ་བསམ་ནས་ནི་གཟིགས་དུས་སྟག་མོ་དེ་ཤི་མེད་པ་དབུགས་བཏང་གི་ཡོད་པ་གཟིགས་པ་ལ་བརྟེན་ནས་ཨ་ནི་ད་སེམས་དཔའ་ཆེན་པོས་ཐུགས་བསམ་ཡང་ཡང་བཞེས་བྱས་ད་ག་འདྲས་སྐྱབས་དགོས་ཡིན་ན་དགོངས་བྱས་ཨ་ནི་མཐའ་མ་དེ་ལ་ཡ་ད་དེ་འདྲ་ཅིག་ཐུགས་ལ་བསམ་བློ་འཁོར་བ་རེད། སྟག་མོའི་ཁ་ལ་ཡ་ཨ་ནི་ཁྲག་གི་ཐིགས་པ་འདུག་སེ་བཙགས་ཡིན་ན། སྟག་མོ་ལ་ཡ་ལུས་སྟོབས་ག་ལེར་སྐྱེ་གི་རེད་དགོངས་བྱས་ཨ་ནི། སྲས་སེམས་ཅན་ཆེན་པོས་རང་གི་ལུས་ཐོག་ཏུ་ཨ་ནི་ཤིང་གི་སྡོང་པོའི་ཡལ་ག་སྐམ་པོ་དེ་འདྲ་ཚུར་བསྒྲུགས་བྱས་དེ་ཨ་ནི་སོ་སོའི་སྐུ་ལུས་ལ་ཡ་ལུས་པོ་ལ་བཙུགས་བྱས་ཨ་ནི་ཁྲག་ཐོན་བཅུག་ཨ་ནི་ཁྲག་ཐོན་པ་དང་ཁྲག་དྲོན་དེ་ཨ་ནི་སྟག་མོའི་ཁ་ལ་མར་ཐིགས་པ་དེ་རྒྱག་བཅུག་པ་ལ་བརྟེན་ནས་ཨ་ནི་སྟག་མོ་དེ་ག་ལེར་ལ་ཡ་སྟག་མོའི་ལུས་སྟོབས་དང་རྐང་ལག་ལ་ཡ་ཨ་ནི་ནུས་སྟོབས་འཕེལ་བྱས་ཨ་ནི་ག་ལེར་ལ་ཡར་ལངས་ཐུབ་པ་རེད། དེ་ནས་སྟག་མོ་དེ་ངར་སྐད་བརྒྱབ་པ་དང་སྦྲགས་ཨ་ནི་སེམས་ཅན་ཆེན་པོ་སྟག་མོ་དེ་རང་གི་སྡེར་འོག་ལ་མར་བཅུག་བྱས་ཨ་ནི་མགོ་བོ་ཕར་གཡུག་ཚུར་གཡུག་བྱས་ཨ་ནི་སེམས་ཅན་ཆེན་པོའི་ལུས་པོ་ཚང་མ་ཟས་པ་རེད། དེ་ནས་སྟག་མོ་ལ་ཡང་ནུས་ཤུགས་སླེབས་ཙང་ཨ་ནི་སྟག་མོས་རང་གི་ཕྲུ་གུ་གཉིས་ཁ་ནང་དུ་བཟུང་སྟེ་ཨ་ནི་ཤིང་ནགས་གསེབ་ལ་འདུག་བྱས་ནས་ཁྱེར་ནས་ཕྱིན། དེ་ནས་རྒྱལ་སྲས་ཆེ་བ་དང་འབྲིང་བས་ཨ་ནི་རྒྱལ་སྲས་ཆུང་བ་རྩ་བ་ཉིད་ནས་ཕར་ལོག་མ་ཕེབས་ཙང་ཨ་ནི་ཚུར་འཚོལ་ག་ཡོང་བྱས་གཅིག་ཕེབས་ཕེབས་ཕེབས་ཨ་ནི་སྟག་ཚང་ལ་སླེབས་དུས་གཞི་ནས་སྟག་ཚང་གི་འཁྲིས་ཐོག་ལ་ཡ་ས་ནང་ལ་རུས་པ་དང་ཨ་ནི་ཁྲག་གི་ཤུལ། ད་ནང་བཞིན་ན་བཟའ་ཏོག་ཙམ་མ་ཞུ་ཨ་ནི་གང་ཡང་མེད་པ་གཟིགས་དུས་ཨ་ནི་ད་ཁོ་རང་གཉིས་དྲན་པ་འཐོར་དགོས་པ་ཆགས། དེ་ནས་གང་འཚམ་ཞིག་ནས་ཨ་ནི་སྲས་ཆེ་བ་དང་འབྲིང་བ་གཉིས་དྲན་པ་འཐོར་བ་ལས་ཚུར་གསོས་ཏེ་ཨ་ནི་སོ་སོའི་སྤུན་ཀྱག་ཆུང་བ་སྲས་ཆུང་བ་སེམས་དཔའ་ཆེན་པོས་ཨ་ནི་ན་བཟའ་ཕྲན་བུ་ལྷག་ཡོད་པ་དེ་ཚོ་ལག་པ་ལ་འཁྱེར་བྱས་ཨ་ནི་སྐྱོ་གདུང་གིས་རྦད་དེ་མིག་ཆུ་ཤོར་ནས་ལུས་དགོས་པ་དེ་འདྲ་ཆགས། སྐབས་དེར་བཙུན་མོས་ཨ་ནི་ཡབ་རྒྱལ་པོ་ལ་ཡ་ག་རེ་ཞུས་རེད་ཟེར་ན། ད་དེ་འདྲའི་མུན་ནག་འཐིབས་ན་ཡང་ད་དུང་སྲས་གསུམ་ཨ་ནི་ཚུར་སླེབས་མ་སོང་། ད་ག་རེ་ཡིན་ན་ཟེར། ང་ཚོ་འཚོལ་ག་འགྲོ་ཟེར་ནས་ཞུས། སྐབས་དེར་ནི་རྒྱལ་པོས་བཙུན་མོ་ལ་ནི་ད་ད་ལྟ་ས་དེ་འདྲའི་ནག་ཁུང་ཧྲིག་ཆེ། ང་ཚོ་ཤིང་ནགས་དཀྱིལ་ལ་ག་འདྲས་སེ་འགྲོ་དགོས་རེད་ཟེར། ད་ང་ཚོ་ཁོ་ཚོ་སྲས་གསུམ་སྒུག་ཡས་ལས་ནི་ལྷག་ཡོང་མ་རེད་ཟེར་ནས་གསུངས་ནས་ཨ་ནི་བཙུན་མོ་དང་རྒྱལ་པོ་གཉིས་རྦད་དེ་སྒུག་བསྡད་བྱས་ནི་མཚན་གུང་ལ་སླེབས་ན་ད་དུང་ལོག་མ་ཕེབས་པ་ལ་བརྟེན་ནས་ཨ་ནི་བཙུན་མོ་རིན་པོ་ཆེ་ཏིས་གནས་ལ་གཉིད་རབ་ཏིས་ཤོར་དུས་གཉིད་ལམ་ནང་ལ་ཡང་ནི་ཕུག་རོན་གསུམ་བར་སྣང་སྟེང་ལ་ཡང་འཕུར་རྩལ་ལ་ངོམ་པའི་སྐབས་ལ་ཡང་ཧོབ་དེ་ག་ལ་བྱ་ཁྲ་ཧོར་པ་ཞིག་གློ་བུར་དུ་ཡོང་ནས་ཕུག་རོན་ཆུང་བ་དེ་ལ་སྡེར་མོས་བཟུང་ནས་ཨ་ནི་ཕར་འཇུས་བྱས་འཕུར་ཕྱིན་པ། དེ་འདྲ་གི་རྨི་ལམ་ཅིག་བཏང་བ་ལ་བརྟེན་ནས་ཨ་ནི་རྒྱལ་པོ་ལ་ཡ་ད་དེ་ལྟས་ངན་པ་ཞིག་རེད་ཟེར་ནས་རྒྱལ་པོ་ལ་འདུག་སེ་ཞུས། དེ་ནས་སང་ཉིན་དེ་ཉི་མའི་གུང་ཙམ་ལ་སླེབས་སྐབས་ཨ་ནི་རྒྱལ་སྲས་སྒྲ་ཆེན་པོ་དང་ལྷ་ཆེན་པོ་གཉིས་ཨ་ནི་སྐུ་སྲུང་དམག་དང་མཉམ་དུ་རྒྱལ་པོ་ཡབ་ཡུམ་གཉིས་ཀྱི་སྐུ་མདུན་ལ་བཅར་བྱས་ཨ་ནི་རྒྱལ་པོ་ཡབ་ཡུམ་གཉིས་ལ་ག་རེ་ཞུས་རེད་ཟེར་ན། རྒྱལ་སྲས་སེམས་ཅན་ཆེན་པོས་སྟག་མོ་ལ་ཡ་རང་གི་སྐུ་ལུས་སྦྱིན་པ་བཏང་བའི་གནས་ཚུལ་རྣམས་ཆ་ཚང་རེ་རེ་བྱས་ནས་ཞུས། གནས་ཚུལ་དེ་རྣམས་རྒྱལ་པོ་ཡབ་ཡུམ་གཉིས་ཀྱིས་ཐོས་པ་དང་སྦྲགས་ལམ་སང་དེ་མ་ཐག་བཙུན་མོ་ནི་དྲན་མེད་དུ་བརྒྱལ་བ་དང་། རྒྱལ་པོ་ཡང་སྐྱོ་གདུང་གིས་རབ་ཏུ་མནར་བར་གྱུར། དེ་ནས་རྒྱལ་སྲས་གཉིས་དང་རྒྱལ་བློན་ཡབ་ཡུམ་འཁོར་དང་བཅས་པ་ནི་སྟག་ཚང་ཡོད་ས་ལ་ཕེབས་བྱས་གཟིགས་སྐབས་ ཨ་ནི་རྒྱལ་པོ་ཡབ་ཡུམ་གཉིས་ཀྱི་གཟིགས་ཡ་ལ་ཡ་ཨ་ནི་ཁྲག་བརྫིས་པའི་སྟག་ཚང་གི་ཤུལ་ཞིག་དང་། ཨ་ནི་དེ་བ་ལ་ཡ་ཨ་ནི་ན་བཟའ་ཁྲག་གོས་རྒྱུ་ཁ་ཤས་མ་ཞུ་གཟིགས་ཡ་མེད་པར་མཐོང་ཡོང་དུས་ཧ་ཅང་སྐྱོ་གདུང་གི་གནས་སུ་གྱུར་ཏེ་ངུ་འབོད་ཡང་ཡང་བྱེད་བཞིན་པའི་སྐབས་དེར་ཡ་དགའ་ལྡན་ལྷ་ཡུལ་དུ་སྐྱེ་བ་བླངས་ཡོད་པའི་ཨ་ནི་རྒྱལ་སྲས་སེམས་ཅན་ཆེན་པོས་རང་གི་ཡབ་ཡུམ་གཉིས་འདི་ལྟ་བུའི་ཨ་ནི་ཐུགས་ཁྲལ་གནང་གི་ཡོད། འདི་ལ་ཡ་ཨ་ནི་ག་རེ་གསུངས་པར་ཞུས་ན། བདག་ནི་30་རྩ་གསུམ་གྱི་ལྷ་ཡུལ་ན་སྐྱེ་བ་ལེན་ཏེ་བདེ་བར་ཡོད། བདག་ལ་ཡབ་ཡུམ་གཉིས་ཀྱིས་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་པ་མེད་བྱས་ནས་ཡན་མ་ཞལ་གསུངས་བྱས་ལྷ་ཡུལ་ནས་གསུངས་པར་གདའ། སྐབས་དེར་རྒྱལ་པོ་ཡབ་ཡུམ་གཉིས་ཀྱིས་བར་སྣང་ནས་གྲགས་པའི་ཨ་ནི་གཏམ་དེ་གོ་བ་དང་སྦྲགས། ཨ་ནི་ད་རང་གི་སྲས་སེམས་ཅན་ཆེན་པོ་ལྷ་ཡུལ་དུ་སྐྱེ་བ་བླངས་ཡོད་པ་མཁྱེན་པ་ལ་བརྟེན་ནས་ཨ་ནི་ཐུགས་དགའ་ཐག་ཆོད་བྱས་ནམ་མཁའ་ལ་ཡ་ཕྱག་འཚལ་ཞིང་། ད་ནི་ང་གཉིས་ཀྱིས་དགེ་བའི་ལས་ལ་ཡ་འབད་བརྩོན་བྱེད་རྒྱུའི་དམ་བཅའ་འཇོག་གི་ཡིན་བྱས་ནས་ཨ་ནི་དགེ་བ་བསགས་ཡ་ལ་དམ་བཅའ་བཞག་བྱས། ཨ་ནི་གཏམ་རྒྱུད་དེ་འདི་ནས་རྫོགས་པ་ཡིན།